ཚང་མ་ལ་བཀྲ་ཤིས་བདེ་ལེགས། རང་ཚོ་བདེ་བོ་ཐང་པོ་ཡིན་གྱི་རེད། ང་བི་བདེ་བོ་ཐང་པོ་ཡིན། དེ་རིང་བརྙན་ཐུང་འདི་ག་ལབ་ན་ཁྱེད་ཚོ་ཐམ་ནེལ་ལྟ་ནས་ཧ་གོ་ཡིན་གྱི་རེད། འོ་ཚོ་ར། དང་ཤོས་ཌེ་ལི་ག་ཅིག་ལབ་འོ་ར། ཌེ་ལི་ག་ཅིག་གར་འདུག་ལབ་ན་ང་ཚོ་ཨོ་ཊོ་ནང་འགྲོ་གི། ཨོ་ཊོ་ནང་འགྲོ་ན་སྔོན་ན་ཨོ་ཊོ་ཌ་རའི་ཝར་མཉམ་དུ་ཤི་མ་ཤི་རྩེད་རྒྱག་འོ་ཡ། པེ་ཤ་འདི་ག་སྤྲད་རེད་འདི་ག་སྤྲད་ལབ་ཉེ་ཡ། ཨ་ནི་ང་ཚོ་དེ་ལ་ཡིན་ཏེ་རྩེད་རྒྱག་ཡ་འགྲོ་ཡོད་མ་རེད། རྩེད་ཤོར་སྐོར་ད། རྩེད་སྔོན་ལ་རྒྱག་ཡ་ཡོད་མ་རེད། ག་ཡིན་ན། ང་ཚོ་དེ་ལ་ཀ་ལ་པི་ལ་ནང་འགྲོ་གི་རེད་མང་ཆེ་བ། ང་ཚོ་སི་པེ་ཤལ་དང་ང་ཚོ་ས་ཆ་བསྡད་ས་ལ་ང་ཚོ་ཨོ་ཊོ་སླེབས་ཆོག་གི་མ་རེད་ཡོ། ཨ་ནི་གཞན་པ་ས་ཆ་ལ་ཨོ་ཊོ་ཡོད་ད། ཁྱེད་ཚོ་བན་དྲ་འགྲོ་ལ་ཡིན་ན་གོ་ཡིན་གྱི་ཡ། བན་དྲ་འགྲོ་ལ་ན་ཨོ་ཊོ་ཡོད་ད། ཡིན་ན་བི་འོ་དེ་ལ་ཨོ་ཊོ་ཨེ་འདི་འགྲོ་ཡ་ཡོད་མ་རེད་ཡོ། ཨོ་ཊོ་ལ་ཚང་མ་མི་ཊར་ཡོད་རེད་དེ་ལ། ཨ་ནི་ང་ཚོ་སྔོན་ལ་རྩེད་རྒྱག་ཡ་ཡོད་མ་རེད། ཌེ་ལི་ཡིན་ན་རྩེད་ཤི་མ་ཤི་རྒྱག་འོ་ཡོ། ཨ་ནི་གོབ་ཏོ་གཡུག་ཆོག་ཡོ། ཨ་ནི་གོབ་ཏོ་ད་གཡུག་ཡ་ཡིན་ཤ་ར། ད་རྒྱ་གར་ཚང་མ་གོབ་ཏོ་གཡུག་དོ། འོ་དེ་པ་ཡོ་ང་ཚོ་ལ་གོབ་ཏོ་ག་རེ་གཡུག་གི་ལབ་ན་དེ་ལ་ལས་ན་ཁྱེད་ཚོ་ཧ་མ་གོ་ན། དེ་ལ་ཊེག་སི་ནང་ཞོན། ཨ་ནི་མི་ཊར་དེ་28ནས་འགོ་བཙུགས་དགོས་རེད་ཡོ། ཞོགས་ཀས་ཡིན་ན་28། དགོང་དག་ཡིན་ན་32རེད། 30རེད་གཅིག་རེད་ཡོ། 35རེ་གཅིག་ཨེག་ཛེག་ང་ཤེས་མི་འདུག་ཡོ། ང་ཚོ་ཊེ་རེ་ཝལ་མང་ཆེ་བ་ཞོགས་ཀས་ཆོག་ར། དགོང་དག་ག་ཅིག་ང་ཧ་གོ་མ་སོང་ཡོ། འོ་དེ་བྱས་ནས། འོ་དེ་ཡོད་རེད་ཡ། འོ་དེ་འགྲོ་དུས་སྐབས་ཡ་ཁྱེད་ཚོ་གསར་པ་ར་གསར་པ་ཡོད་དུས་སྐབས་ཡ་ཧ་མ་གོ་ན་ལམ་ཁ་ཧ་མ་གོ་ན། ཨ་ནི་ལམ་ཁ་སྐོར་ར་སྐོར་ར་སྐོར་ར་མང་པོ་རྒྱག་ག་བ་ག་ས་ནས་སྐོར་ར་རྒྱག་ཨ་ནི་ཊེག་སི་བ་ལ་གི་པེ་ཤ་མང་པོ་བཟོས་བཞག་ཡ་ཅིག་ཡོད། ད་འོ་དེ་གོབ་ཏོ་གཡུག་གི་རེད་ཡ། ཨ་ནི་ཌེ་ལི་ཡིན་ན་ང་ཚོ་སྔོན་ནས་ཁོ་རང་གོབ་ཏོ་གཡུག་ཡ་འགྲོ་ཞིག་ཡོད། ཐག་རིང་པོ་ཡོད་རེད་ད་ལ་ནི་ཡོད། སྔོན་ནས་ཁོ་རང་པེ་ཤ་མང་པོ་པ་པེ་འགྲོ་ཡ་ཧ་མ་གོ་ན། འོ་དེ་ཌི་ཕ་རེན་ཡོད་ར་གཉིས་ཌེ་ལི་དང་མུམ་བའི་ལ་ཡོད། ང་ཚོ་མུམ་བའི་ལ་ཊེག་སི་ག་རེ་རྙིང་པ་རེད་ཡོད། ཀ་ལ་པི་ལ་ཁྱེད་ཚོ་ཧ་གོ་རྒྱུ་ཡོད་ཀྱི་རེད། ཨ་ནི་ཀ་ལ་པི་ལ་ཊེག་སི་རེད། ཧ་མ་གོ་ན་ག་བ་ག་ས་སྐོར་ར་རྒྱག་ནས་གོབ་ཏོ་གཡུག་གི་རེད། ཌེ་ལི་ལ་ཡིན་ན་སྔོན་ནས་ཁོ་རང་འཁྲུག་པ་ཤི་མ་ཤི་རྒྱག་འོ་རེད་ཡོད། སྒོར་མོ་50བཅག་དང་100བཅག་དང་ལ་ཡ་འགྲོ་ཡོད། 100ད་བཅག་གི་མེད་ཀྱི་ད་50བཅག་དང་ལ་ཡ་འགྲོ་ཡོད། འོ་དེ་འགྲོ་དེ་གཉིས་ཁྱད་པར་མཐོང་སོང་ཡ་དེ་ལས་ནས། ཨ་ནི་གཉིས་པ་དེ་གར་འདུག་ལབ་ན་ཡ་ང་ཚོ་ཌེ་ལི་ལ་ཡོད་ན་ཡ། ང་ཚོ་ལས་ཀ་མ་བྱས་ནས་ཡ་མང་པོ་དེ་ཐུག་ཡོད། ད་སོ་སོ་ལ་སྤུན་ཀྱག་ལ་རོགས་པ་སློང་། ཨ་ནི་གྲོགས་མོ་དེ་ཚོ་ལ་པེ་ཤ་སློང་། གྲོགས་པོ་ལ་པེ་ཤ་སློང་། ད་ག་རེ་བྱས་ན་བི་ཡ་འཚོ་བ་ཅིག་སྐྱེལ་ཐུབ་ཡོད། ད་རུམ་གླ་སྤྲད་དང་ག་རེ་ཡིན་ན་བི་ཡ་འཚོ་བ་ཅིག་སྐྱེལ་ཐུབ་ཡོད། འོ་དེ་ཡ་མུམ་བའི་ལ་ཡ་སྐྱེལ་ཐུབ་ཡོད་མ་རེད་བསམ་གི་འདུག་ངའི་བསམ་པ་ནས་ཡ། སྐྱེལ་ཐུབ་ཡོད་མ་རེད་ལབ་ནས་ཤོར་ད་ཡོད་མ་རེད། ད་ཁ་ཤས་ཕེ་མི་ལི་བེད་ཁོ་རང་ཡག་པོ་རེད་ཡོད། ད་འོ་དེ་དེ་ཚོ་ད་སྐྱེལ་ཐུབ་ཀྱི་ཡོད་ཀྱི་རེད། ང་ཧ་གོ་མེད་ཡ། ཡིན་ན་བི་དེ་ལ་ད་ཨེ་འདི་དེ་རེད་བི་བསམ་གྱི་མི་འདུག་ཨེ་འདི་འགྲོ་ཁ་ལོ་རེད། ཌེ་ལི་འགྲོ་ཨེ་འདི་དེ་ལ་ཡོད་མ་རེད་ཡ། ལས་ཀ་མེད་ནས་བསྡད་རྒྱུ་འགྲོ་ང་དཀོན་པོ་རེད་བསམ་གྱི་འདུག་ཡ། མུམ་བའི་ལ་ད་ཨེ་འདི་ལས་ཀ་ཚང་མ་ལས་ཀ་བྱེད་ག་ལས་འོ་ར། ད་སི་ཊི་ཨོཕ་ཌི་རིམ་ར། ད་འོ་དེ་ཏིས་ཁྱད་པར་མཐོང་སོང་ཡ། གསུམ་པ་དེ་ཡ་རུམ་གླ་ལ་འོ་ར། རུམ་གླ་དེ་ཌེ་ལི་ལ་ཡོད། ང་ཚོ་པན་ཇབ་བ་སི་ཏི་དེ་ར། པན་ཇབ་བ་སི་ཏི་ལ་1BHK ལ་ཡོད། 2BHK འོང་སོ་རི། 2BHK ལ་ཡོད་སྒོར་མོ་8000ལ་ར་ཡོད་རེད་ཡོད། 8000 8500ཡོད། 8000 8500ནས་སི་ཊར་ཊི་ཡིན་གྱི། 2BHK ལ་པན་ཇབ་བ་སི་ཏི་ལ་ཡོད། ད་མུམ་བའི་ལ་ཡོད་2BHK ད་ཡོད་ཕ་ཤ་ད་ཡོད། 1BHK བི་ཡོད་8000 8500ལ་ར་ཡོད་མ་རེད་ཡོད། འོ་དེ་བི་དེ་ང་ད་ཡོད་ང་ཚོ་བསྡད་ས་ད་ད་ལྟ་སི་ཊི་ནང་ལོགས་རེད། ད་ཕྱི་ལོགས་ལ་ང་ཚོ་ད་ལྟ་ལས་ཀ་བྱེད་མཁན་གཅིག་པ་ཨ་ཅག་ཡིན་དེ་ཕྱི་ལོགས་ལ་བསྡད་ཡོད་ར། དེ་མ་ག་འདྲ་ཊེན་ནང་ལོགས་རང་ག་འདྲ་གཅིག་རེད་ད། ད་བསམ་བློ་དང་ཊེན་ནས་རེད། ད་ང་ཚོ་ལོ་ཀལ་ཊེན་ནས་ག་འདྲ་གཅིག་ལང་ཀ་འགྲོ་རེད་ཡ། འོ་དེ་ཁོ་རང་ལ་ཁོང་ཚོ་ཡོད་སྟོང་ཕྲག་18འགྲོ་ཡིན་གྱི་རེད་ཡ། 17 18འགྲོ་ཡིན་གྱི་རེད། 1BHK ལ་ཡོད། ཨ་ནི། འོ་དེ་ད་རེན་ཁོ་རང་ཡོད་ཁྱད་པར་འདུག་ཡ། ཨ་མ་ཡོད་ཁྱད་པར་འདུག་ཏིས་མ་ད་ཡོད་ཁྱད་པར་འདུག 2BHK ད་ག་ཚོད་བྱུང་ཡོད་ག་རེ་ཨ་འོ་ཡ། ཨ་ནི་ཧ་གོ་ངེས་དུ་ཚོད་ལ་ཡོད། ཧ་མ་གོ་ངེས་དུ་ད་ང་ལ་ཐུག་མ་ར། 2BHK དུ་ཚོད་ག་ཚོད་ར་ཡོད་རེད་ཧ་གོ་མ་སོང་ཡ། ཨ་ནི་གཞན་པ་ག་རེ་ཁྱད་པར་མཐོང་སོང་ལབ་ན་ཡ། དེ་མི་དང་ཕ་གིའི་མི་དེ་འོ་དེ་ད་རེད། ག་ཡིན་ན་ཌེ་ལི་ལ་ད་ཨེ་འདི་ལ་འོ་ར། ད་ཌེ་ལི་དེ་ཚོ་སྡུག་ཅག་མ་ས་མ་གཏོགས་ང་བི་ད་སྔོན་མ་ཌེ་ལི་མང་པོ་བསྡད་ཚར་ཡོད། ང་བི་ཌེ་ལི་རང་སྐྱིད་པ་འདུག་མུམ་བའི་ནས་ད་ཡོད། ད་ལས་ཀ་བྱེད་འོ་ར་ད། ད་ལས་ཀ་བྱེད་འོ་ར། འོ་དེ་པེ་ཤ་རག་འོ་ར། ད་འོ་དེ་བསྡད་འོ་ར། ད་དེ་ལ་ལས་ཀ་བྱེད་ནས་ཡོད། དངོས་གནས་ད་ང་ཌེ་ལི་རང་སྐྱིད་པ་འདུག་ཡོད། འོ་དེ་བྱས་ནས་མ་ཡིན་མ་བྱེད་མ་གཏོགས་ཌེ་ལི་ལ་ག་ཡིན་ན་སེབ་ཊི་མི་འདུག་ད་མི་དེ་ཚོ་བི་སྡུག་ལུགས་ཆེ་ཆུང་གྱོན་ནས་ཡོད་ད་ཡ་ཅོ་ཨེ་འདི་རྒྱ་གར་དེ་ཚོ་ཨེ་འདི་འགྲོ་ཡ་ཅོ། ད་མུམ་བའི་ཡིན་ན་ཡོད། ཨེ་འདི་ཡོད་མ་རེད། ཨེ་འདི་ལྟ་ཡོད་ལྟ་ཡི་མ་རེད་ལབ་ན་བི་འགྲིག་མ་རེད། ད་སེབ་ཊི་100%ད་ག་རང་ཡོད་མ་རེད། ད་མུམ་བའི་སེབ་པི་ལེ་སི་ཆགས་ཀྱི་རེད། ད་ལྟ་ཡི་མ་རེད། ཨེ་འདི་ཡོད་ཡ་མེད་འགྲོ་རེད། ད་སོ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 ། མུམ་བའི་ལ་མི་ཁོ་རང་ཡོད་ཡོད་ཅམ་སོ་ད་ཡ་མེད་འགྲོ་རེད། ཚང་མ་ཡོད་ཡ་མེད་འགྲོ་ཡོད། སོ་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 མ་ལབ་རེད་ལབ་ཡ་ཅིག་ཡོད་ད། ད་ཨེ་འདི་འགྲོ་རེད། མང་ཆེ་ཨེ་འདི་འགྲོ་ཡོད་རེད་ཡོད། ནི་ཨི་གོ་ཡོད་རེད་ཡོད། དེ་མུམ་བའི་ཌེ་ལི་རང་ལ་ཤོར་གི་འདུག་ང་སྔོན་མ་ཌེ་ལི་བསྡད་ས་ར་འོ་དེ་བཞིན་ཡིན་ཟེར། མུམ་བའི་ལ་མི་དེ་ཚོ་ཨི་གོ་ཡོད་ཚ་བོ་མཐོང་སོང་ཡོད། ང་གཅིག་ཡོད། ཨ་ནི་གཅིག་ཡོད་ཕར་ཚུར་ཨེ་འདི་རོགས་པ་བྱས་འགྲོ་ཡོད། མང་པོ་མཐོང་མ་སོང་ཡོད། ཧ་གོ་མ་སོང་ཡོད། ང་རང་མིག་ལ་མང་པོ་མཐོང་མ་སོང་ཨེ་འདི་འགྲོ་ཡོད། ད་སོ་སོ་གྲོད་ཁོག་རྒྱག་ན་འགྲིག་རེད་ལབ་ཅོ། སོ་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 ལབ་ཅོ། ཚང་མ་སོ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 ། ན་ཞེད་སྣང་ཡོད་རེད། ན་འཚེར་སྣང་ཡོད་རེད། ཨེ་འདི་འགྲོ་ཡོད། ད་ཨི་ནོ་སེན་འགྲོ་ཡོད། མུམ་བྷའི་སླེབས་ནས་སྙིང་རྗེ་ཁོང་ཚོ་བི་ག་ལ་འོར་ད་བསྡད་བསྡད་ནས་བསྡད་བསྡད་ནས་མུམ་བྷའི་ག་ཅིག་འགྲོ་སྟངས་ཨེ་འདི་འགྲོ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 ་ག་དུས་ན་ཌེ་ལི་རུ་ཊིན་བྱེད་བསྡད་དོ། ད་མི་ཨེ་འདི་རོ་མཐོང་མཐོང་ནས་སོ་སོ་བི་ཨེ་འདི་གཤིས་ཀ་རོ་ཆགས་འགྲོ་གི་ཡོད་ཟེར་འདུག་ད་ར། ང་བི་ད་ཏིས་ཏིས་དེང་སང་ཨེ་འདི་ཆགས་ཡི་འདུག་ད། འཚེར་སྣང་རོ་བརླག་ཡི་འདུག་ཡ། ཞེད་སྣང་རོ་ཏིས་བརླག་ཡི་འདུག་ཡ། མུམ་བྷའི་སླེབས་ནས་ཅེན་ཇི་ཆགས་སོང་། ང་བི་ད་ཏིས་ཡོད་ཅེན་ཇི་ན་ཡོད་ཞེད་སྣང་ཚོ་ཅེན་ཇི་ད་ཆགས་མ་སོང་། ཡིན་ན་བི་ཀོན་ཕི་ཌེན་སི་དང་ག་རེ་ཡིན་ན་བི་བྱེད་སྟངས་དང་འགྲོ་སྟངས་བཏུང་སྟངས་ཟ་སྟངས་རོ་ཚང་མ་ཏིས་ཅེན་ཇི་ཆགས་སོང་ཡ། འོ་དེ་རོ་རེད་ཤི་ད། ཌེ་ལི་དེ་ན་ང་ཚོ་ཁ་ལོ་རེ་གཅིག་གིས་གཅིག་གིས་གཅིག་རོགས་པ་བྱས་རོ་ག་རེ་ཡིན་ན་བི་ད་ག་རེ་ཡིན་ན་བི་ཡོང་འགྲོ་གོ་ར་ད་ཌེ་ལི་ལ་ཡོ། ད་དེ་མུམ་བྷའི་ལ་ཡིན་དེ་ག་རེ་ཡིན་ན་ཡོང་ཡོང་ད་འགྲོ་གོ་ར་ད་སྐད་ཆ་ལབ་སྟངས་ཤེས་མི་འདུག་ང་མི་དཀའ་ལས་ཁག་འདུག་ཌེ་ལི་ལའིཕ་ནས་ཡོ་མུམ་བྷའི་ལ་ཡོ། ཡིན་ན་བི་སོ་སོ་པེ་ཤ་བཟོ་ཡ་ལ་ད་ཡོ། མུམ་བྷའི་རང་ཡག་པོ་འདུག་ཌེ་ལི་བརྩིས་ན། ཨ་ནི་འོ་དེ་ཁྱད་པར་མཐོང་སོང་། ཨ་ནི་གཞན་པ་ག་རེ་ཁྱད་པར་ཡོད་ད། གཅིག་ད་འདི་ལའོ་ར་ངས་སྒྲུང་ཅིག་ཤོད་ར། ང་སྔོན་མ་བེན་དྲ་ལ་ཤོ་པིང་བྱེད་ག་འགྲོ་ར་ད་ར་ཡོད་འཇོག་འདུག་གས། ཨ་མ་གཅིག་ལ་ངེད་ཀྱིས་ཡོ་མིག་མ་ལྟ་ནས་ང་ཨེ་འདི་དུས་ར་ཨ་མ་དེ་དེ་འགྲམ་ལ་དེ་དུས་ངས་ཨེ་འདི་ཁོ་རང་ཁྱེར་ཅོག་ང་རྒྱབ་ལ་ད་ར་ཨེ་འདི་ཁོ་རང་ཁྱེར་ཅོག་ཨ་མ་དེ་ད་ང་སྐད་ཆ་ཁོ་རང་ལྟ་ཡ་ཅོག་ཨེ་འདི་རུ་ལས་ཅོག་ཌིས་ག་སི་ཊིང་འགྲོ་ཡོ་གཅིག་ལས་ཅོག་ང་ད་ཤོག་ཁོ་རང་འདྲེས་སྔོན་ནས་སུ་མོ་དེ་གཅིག་ཁྱད་པར་མཐོང་སོང་ཡོ། ཨི་གོ་ཡོད་ཚ་བོ་ཡོད་རླུང་ཡོད། མུམ་བྷའི་མི་དེ་ཚོ་རླུང་ཟ་བསྡད་ཀྱི་འགྲོ་ཡོད་རེད་ད། ཚང་མ་རླུང་ཟ་བསྡད་ཀྱི་འགྲོ་ཡ་ནམ་གྱི་ད་ར། ཚང་མ་རླུང་ཁོ་རང་ལ་འདུག་ལ་ཡ་ཅག་ཚང་མ་འོ་དེ་འགྲོ་ཡོད་རེད། གཅིག་གང་ལ་ད་ཚང་མ་དེ་ལ་ཀ་མ་ཡི་བྱེད་ག་ལ་ཡོད་ར་པྲེ་ཤར་ཡོད་ཀྱི་ར་འོ་དེ་བྱེད་ནས་ཡོད་དེ་ལ་ད། ཚང་མ་མ་ནི་མེ་ཊར་འགྲོ་ཡོད་མུམ་བྷའི་ལ་འོ་དེ་ཡོད་རེད་ད་ཡ། ཌེ་ལི་ལ་ཏིས་འཇམ་སྙིང་རྗེ། ཚང་མ་མི་ཧ་ཧ་ཧུང་ཧུང་ཚང་མ་སྙིང་ཡག་པོ་འདུག་ཌེ་ལི་མི་དེ་ཚོ་ཡག་པོ་ཡོད་རེད་འོ་དེ་ལ་ན་ཡོད། ད། ལྟ་སྟངས་དེ་ཚོ་ལ་ལབ་མེད་ད་མིན་མི་མཉམ་དུ་བི་ཧེབ་བྱེད་སྟངས་ཡག་པོ་འགྲོ་ཞིག་འདུག་ད་དེ་ལ་ཨེ་འདྲ་ཡོད་མ་རེད་ཡོ། ཊེག་སི་ཌྲའི་ཝར་ཡིན་ན་བི་ག་རེ་ཡིན་ན་བི་དེ་ལ་ད་མང་ཆེ་བ་ཨེ་འདྲ་འབོར་ཤོ་ཚ་བོ་འགྲོ་མཐོང་། མི་འབོར་ཤོ་ཚ་བོ་མེད་མཁན་དེ་ད་མཐོང་ཡ་དཀའ་ལས་ཁག་པོ་རེད་མུམ་བྷའི་ལ་དེ་ད་ཡོ། ཨ་ནི་ཌེ་ལི་ལ་འོ་དེ་ཡག་པོ་མཐོང་སོང་། མི་ཚང་མ་ཕྲེང་ཚ་བོ་དང་འོ་དེ་ཡག་པོ་མཐོང་སོང་། ད་སྐད་ཆ་ག་ནས་ག་ལས་ད། ད་ངས་འདི་ཁྱེར་ད་ར་ཨ་མ་ཌིས་ཀ་སིང་རུ་ལ་ར་ང་ད་ཡེ་ཤེས་ཀྱི་ངོ་བོ་ར་ཚ་ཡ་ཅག་མི་མང་པོ་ཡོད་ད་ང་ལ་དང་མ་ཤེས་ངས་ཅག་སོ་རི་སོ་རི་ལ་ཡང་པ་ད་འགྲོ་སུ་མི་དེ་ཡ། ཌེ་ལི་ལ་ཨེ་འདི་རོ་ཁྱེར་ན་སོ་རི་ལ་ར་ཧང་གད་མོ་འགྲོ་ཤོར་ད་ཨ་མ། སོ་རི་ལ་ར་རྣམ་འགྱུར་རང་སྟོན་ར་ང་ལ་མུག་ཤི་ར་ནི་ཁོ་ར་འགྲོ་བྱས་ཅག་ཨ་མ་ས་མེད་ཅག་མི་དེ་ད་ལ་ས་མེད་ཅག་འོ་དེ་ཁྱད་པར་མཐོང་སོང་ཡ་ང་ཌེ་ལི་དང་མུམ་བྷའི་ལ་ཡ། ད་ཅི་ད་ངས་ཡ་རུམ་པེ་ཤ་ལ་སོ་ག་ཡིན་ན་རེན་གང་ལ་དེ་ཡ་ཡིན་ན་པེ་ཤ་དེ་ག་སི་རེད་ལ་སོ། ཨ་ནི་ད་ལྟ་ག་རེ་ལ་ཡ་ལ་ན་ཡ། རུམ་ལ་དུ་ཌེ་ལི་ཡིན་ན་རུམ་ལ་དུ་ཨེམ་ཊི་ལ་སྒོར་མོ་1000 1200 1000 འགྲོ་ད་དེང་སང་དཀའ་ལས་ཁག་པོ་ཡིན་གྱི་རེད། 1200 1500 འགྲོ་ལ་ཨེ་སི་ལ་རག་འགྲོ་ཡོད་ད། ད་དེ་ལ་ད་ཡ་མུམ་བྷའི་ལ་ཡ་སི་ཊར་ཊིང་ཁོ་རང་ཡ་སྒོར་མོ་2500 རེད། 2500། མི་ནི་མམ་ལ་འོར་ད་2500། 2500 ལ་ཡ། རུམ་ཨེན་ཏེ་ཆུང་ཆུང་རེད། ཨེན་ཏེ་ཐར་ཌི་ཀི་ལ་སི་རུམ་ཡ། ཐར་ཌི་ཀི་ལ་སི་ལ་ད་མང་འདྲ་སི་ཏིས་གོ་སེ་ཀེན་ཌི་ཀི་ལ་སི་ལ་ཡ་ཅག་རུམ་ཡག་པོ་ཅེ་ར་ཡིན་མ་རུམ་ཡོད་ཤི་ནང་སོ་2500 ལ་རེད་རོ་དི་བི་ཡ། གོང་ཅག་ཅག་ནས་2800 ལ་ཡར་ད་ཉོ་ལ་ཁྱེད་ཚོ་འགྲོ་ན་ཡ་2800 ལ་ཡར་ཉོ་ལ་ཡ་2800 ནས་ཡ་2500 ལ་ཡར། ད་སོ་སོ་ས་ཆ་པ་ཡོད་ད་ང་ཚོ་ས་ཆ་ལ་2800 ནས་སི་ཊར་ཊི་རེད་ཡ། 2800 ནས་སྒོར་མོ་300 ཅག་ཡར་2500 ལ་ཡ་ར་ཡར་རེད། ཁྱེད་རང་ང་ཚོ་ཁ་ཡིན་ན། ངའི་ཁྱོ་ག་དང་དེ་ཚོ་དེ་ལ་སླེབས་ཚར་ར་ང་ཚོ་རུམ་ནང་བསྡད་ཚར་ར་འོ་དེ་བཞིན་ལ་ཡོད་ཁྱེད་ཚོ་ལ། ཨ་ནི་2500 ལ་ར་ཡི་རེད། གོང་ཡོད་ཆེན་པོ་2500 ལ་འདི་ཡོད་གོང་ཆེན་པོ་ར་ཉི་མ་གཅིག་ལ། ཨ་ནི་འོ་དེ་བི་རུམ་ཨེན་དེ་ཆུང་ཆུང་ཨེན་དེ་ཆུང་ཆུང་ཨ་མ། འོ་དེ་ཡོད་ཁྱད་པར་འདུག་ཡ། ཨ་ནི་ཁྱོ་ག་དང་སྤུ་གུ་དེ་ཚོ་ཉི་མ་10 20སྐད་བཏང་དགོས་བསམ་ན་བི། སྐད་བཏང་ཡ་ར་ཡིན་མི་འདུག་གོང་ཆེ་དྲགས་ནས་ཡ། ཨ་ནི་ཟ་ཡ་དེ་ཚོ་ད་ཡོད་གོང་ཆེན་པོ་ཡོད་རེད། དུག་ལོག་མུམ་བྷའི་ལ་ད་དུག་ལོག་མ་ཉོས་ན་བི་ཁྱེད་ད་ག་སེ་དེ་ལ་དེ་ག་ལེར་ད་དེ་ག་ལེར་ད་ར་རུམ་པེ་ཤ་ཁོ་རང་པེ་ཤ་བཟོ་ག་ཡ་ཅོ་ཁ་ལག་ཟ་ཡ་དང་རུམ་པེ་ཤ། ད་ཁ་ལག་ད་ཡིན་པ་ཤ་ཁྱེད་ཀྱི་ཕྱི་ལོགས་ལ་ཟར་ད། ཕྱི་ལོགས་མང་པོ་ཟ་ན་ནད་ཡི་ར་གོ་ནས་ཕྱི་ལོགས་ལ་ཟར་ད་བ་ཌ་པའོ་ལ་ནི་སྐད་གྲགས་ཡོད་ར་ཧ་ཡོད་མུམ་བྷའི་ལ་ཧ་གོ་གི་ཡོད་ཁྱེད་ཚོ་བ་ཌ་པའོ་ར་ཟ་ནས་དེ་ཡིན་པ་ཤ། ད་ག་ཚོད་བར་དུ་ཟ་འོར་ད་ཁ་ལག་ཡག་པོ་ད་ཟ་འོར་ར་ད། ད་འོ་དེ་ད་མེ་ནེཇ་ཆ་ཡིན་པ་ཤ་ཤི། ད་ཧོ་ཊེལ་ལ་ད་མེ་ནེཇ་ཆ་ཡ་ཁོ་རང་ཡོད་མ་རེད་ཡ། ཧོ་ཊེལ་ཨེ་འདི་2500 ཁོ་རང་ཡོད། ཧོ་ཊེལ་ཞེད་སྣང་ཚ་བོ་ཡོད་རེད་ཡ། གཞན་པ་ད་1000 ད་ང་མཐོང་གི་མ་སོང་ཡ། ཧ་འོ་མེད་ད་ས་ཆ་དེ་ནས་ཁུབ་ཆོས་ལ་འགྲོ་ན་ཨེ་འདི་འགྲོ་སྒོར་མོ་1500 འགྲོ་ཡོད་ཀྱི་རེད་ཡ། འོ་དེ་བི་ག་འདི་ཡོད་ཀྱི་རེད། ད་ཁྱེད་ཚོ་བསམ་བློ་བཏང་ཡ་ར། 2500 ཁོ་རང་ཡོད་དགོས་པ་ཡོད་རེད་ཡ། ད་འོ་དེ་ཁྱད་པར་མཐོང་། ཨེམ་ཊི་ཡོད་ན་སྒོར་མོ་2500 ལ་ད་ཡོད་རག་ཚར་རུམ་ཡོད་ཡག་པོ་རག་ཚར་ཡོད། ཨ་ནི། གཞན་ད་གཞན་པ་ག་རེ་ཁྱད་པར་མཐོང་སོང་ལབ་ན། གཞན་པ་ག་རེ་ད། ངས་འདི་བསམ་བློ་བཏང་ནས་བྲིས་ནས་བཞག་ཡོད་མ་རེད། འོ་དེ་བྱས་ནས་ང་ཧོབ་ཏེ་མ་བཟོས་ཡིན་པ། གང་ཡིན་ན་གོ་ནས་སྔས་མ་ནས་ང་ཨེ་འདྲ་ཁྱད་པར་འགྲོ་མཐོང་ར་ཨ་མ་ཨེ་འདྲ་འགྲོ་ཨེ་འདྲ་འགྲོ་བསམ་གྱི་ཡོད་ད་ར། ཨ་ནི་ང་ཏིས་ཐེངས་མ་གཅིག་ད་ང་བི་ཌིའོ་བཟོས་དགོས་འགྲོ་བསམ་གྱི་ཡོད། ཡིན་ན་བི་དེ་རིང་བི་ཌིའོ་བཟོས་དགོས་བསམ་མ་སོང་ཡ། དེ་རིང་སན་ཌེ་ར་སན་ཌེ་ལ་བི་ཌིའོ་བླུག་མཁན་མི་འདུག་བསམ་སོང་། ངས་ང་བཟོས་བཞག་དགོས་བསམ་སོང་ཡ། ནི་དེ་རིང་མའིན་ཌ་ལ་སླེབས། དེ་རིང་ཁྱད་པར་ཅིག་འདྲ་བོ་ཅིག་ལའོ་བསམ། ཁྱད་པར་ཡིན་དེ་ར། ཨ་ནི་ཁ་ལག་ག་ཅིག་ལའོ་ར། འོ་ཌེ་ལི་ལ་ཁ་ལག་ཟ་ན་ང་ཚོ་བོད་པ་ཟ་ཁང་ལ་ཁ་ལག་ཟ་ན་སྒོར་མོ་2000 3000་འགྲོ་འགྲོ་གི་ཡོད། ད་3000་ལ་ན་ཡོད་ཟ་ཚར་ང་ཚོ་ཡོད། ད་2000 1500་འགྲོ་འགྲོ་གི་ཡོད་དེང་སང་། དེང་སང་ལ་ལ་ཡིན་ད། ད་དེ་ལ་ད་ཁ་ལག་ཅིག་ཟ་ཁང་ཡག་པོ་རྐྱང་རྐྱང་ཡོད། དེ་ལ་ད་ཟ་ཁང་ཡག་པོ་མེད་ཀྱི་རོ་ཡོད་དཀོན་པོ་རེད་ཡོད། ཟ་ཁང་ཡག་པོ་རྐྱང་རྐྱང་ཡོད། ད་ཟ་ཁང་ཅིག་ལ་ཁ་ལག་ཅིག་ཟ་ར་སྒོར་མོ་3000་འགྲོ་ཡོད། ཁྱེད་རང་སྒོར་མོ་2000 2000་ནི་ཉུང་བ་ལྟར་ཁྱེད་རང་འགྲོ་ཡི་རེད་བསམ་གྱི་མི་འདུག་ངས་KFC་དེ་ཚོ་ལབ་མེད། ད་ཟ་ཁང་ད་ག་ནང་ཁ་ལག་འགྲོ། ད་ནང་ཁ་ལག་དང་ནན་དང་ཨེ་འདྲ་འགྲོ་ཟ་ཡ་ལ་ན་ཁྱེད་ཡོད་མྱང་རེད། ཁྱེད་དེ་ལ་ཡོད། ཟ་ཁང་གི་སྒོ་བསྟོད་ཡོད་དེ་མང་པོ་མཐོང་མ་སོང་ཡོད། འོ་དེ་ད་ཟ་ན་ད་སྒོར་མོ་2000། མི་གཉིས་ལ་ཁོ་རང་སྒོར་མོ་2000་འགྲོ་འགྲོ་ར། ད་ཁྱེད་རང་ཡོད་གོང་ཆེན་པོ་རེད་ཡོད། ད་གོ་ནི་ངའི་ལག་གི་ཚང་མ་ཁྱེད་ཚོ་ལ་ཟ་ཨེ་འདི་མ་ལ་མ་གཏོགས་ང་ཚོ་ཟ་ཡིན་ཨེ་འདི་ད་མི་འདུག་མ་ལ་མ་གཏོགས། གོ་ནི་སོ་སོ་པ་བའི་ཟ་ཁང་ཅོའི་སི་ལོགས་ཀ་ལོགས་ཀ་འགྲོ་ཡོད་ར། ད་ཁྱེད་ཚོ་བ་ཇ་བྱེད་མཁན་འགྲོ་ན་ཨ་ནི་སོ་སོ་ཟ་ཁང་ཏིས་ཅིག་སྐྱོ་བ་ལ་འགྲོ་ཡ་ཨེ་འདི་འགྲོ་ཡོད་ར། ད་ཨེ་འདི་ལའོ་མར་ད་ང་ཨེ་འདི་ཡག་པོ་ཟ་གི་ཡོད་ལའོ་མར་ད། ད་ང་ཚོ་ད་མང་ཆེ་བ་ག་ལ་བར་ད་དུས་ཚོད་མེད་ལ་ན་བི་ག་ལ་བར་ད་འཇོག་ཚར་བར་ད། མང་ཆེ་བ་ང་ཚོ་མོལ་རང་ཁོ་རང་འགྲོ་འོར་ཡ་མོལ་ནང་ཟ་ར་ཨེ་འདི་རང་འགྲོ་ར། ད་པེ་ཤ་རྟག་པར་ཟ་འོ་མར་ད་མཚམས་མཚམས་ཟ་འོ་རང་ཚོ་ཁ་ལག་ཡག་པོ་ཡོད། ཁྱེད་ཚོ་ལ་ལབ་ཀྱི་ཡོད་ད། ཁ་ཤས་ང་ད་སོ་དུས་དུ་KFC་དགའ་བོ་ཡོད་ར། འོ་དེ་བཞིན་KFC་དེ་ཚོ་གོང་ཉུང་ཉུང་ད། ཉུང་ཉུང་ལ་ན་ཡ་ཏིས་ཨོས་ད་ད། ཉུང་ཉུང་མར་ད་ཨོས་ད། འོ་དེ་བཞིན་ནས་འགྲིག་འགྲོ་ཡོད་དུ་ཡ། ཁ་ཤས་གོ་ནས་ནང་ཁ་ལག་དང་ཨེ་འདི་མང་པོ་ཟ་ཡ་ལ་ཡི་ད། ད་ཁ་ལག་ལོགས་ཀ་ལོགས་ཀ་ཏྲེས་ཀ་རེ་འགྲོ་ལ་ཡ་ཅིག་ཡ་ཀོ་རེན་དེ་ཚོ་ཡོད་གོང་ཆེན་པོ་ཡོད་ད། ཡོད་གོང་ཆེན་པོ་མུམ་བའི། མུམ་བའི་ནས་གོང་ཆེན་པོ་མེད་ཀྱི་རུང་ནི་སུ། ཨ་ནི་གཞན་པ་ཁ་ལག་ཆ་ས་རུམ་ཆ་ས་རེན་ཆ་ས་གཞན་པ་ག་རེ་ཡོད། ཨ་ནི་མི་ད་བེད་ཁོ་རང་ལོགས་ཀ་འདུག་དེ་ལ་ད་ཚང་མ་རླུང་ཟ་གི་འགྲོ་སྐད་ཆ་འགྲོ་ཞེ་དྲག་བཤད་ཡིན་མ་མི་དེ་ཚོ་ཡ། དེ་ལ་ཕ་རེང་ཚ་བོ་མི་འདུག་ཞེ་དྲག་མི་དེ་ཚོ་ཡ། ཕ་རེང་ཚ་བོ་མི་འདུག་ལ་སོ་སོ་མ་ཏླབ་ཡོད་ན་སྐད་ཆ་ཡོད་མང་པོ་ཡོད་གིན་དེ་རེད་ད། ད་སོ་སོ་མ་ཏླབ་མེད་ན་ཕར་ཚུར་ཡ་མེད་ཡ་མེད་འགྲོ་ཡ། ད་འོ་དེ་འགྲོ་རེད་ཡ། ཨ་ནི་དེ་ལ་མུམ་བའི་ལ་ཧ་གོ་ཚང་མ་བོད་པ་མང་པོ་ཡོད་མ་རེད་ཡ། འོ། གཅིག་འོ་དེ་ལ་འོ་ར་ད་མུམ་བའི་ལ་ཡ། མུམ་བའི་ལ་གྲང་མོ་ཡོད་མ་རེད། གྲང་མོ་ཡོད་མ་རེད་ལབ་ན་ཝིན་ཊར་ཡོད་མ་རེད་དང་གཅིག་པར་ད་ཏིས་ཏིས་གྲང་མོ་རེད་ཡ། དགོང་དག་པིག་ཅར་འགྲོ་ལྟ་ག་བྱེད་ན་སུ་ཊར་འགྲོ་ཁྱི་ནས་འགྲོ་ཡ་འགྲོ་ཡ་ཕྱི་ཟླ་12་དང་པོ་འགྲོ་ལ་ཡ། གྲང་མོ་ཡོད་མ་རེད། མུམ་བའི་ལ་ཆར་པ་ཡོད་གི་ཁྱེད་རང་། མུམ་བའི་ཁོ་རང་ཆར་པ་ལུང་པ་ལ་ན་འགྲོ་གོ་ཁྱེད་རང་ཆར་པ་ཡོད་གི། ལྡི་ལི་ལ་ཆར་པ་མང་པོ་རྒྱག་ཡིན་མི་འདུག་ཏག་ཏག་འགྲོ་ད། འོ་དེ་ཁྱད་པར་མཐོང་སོང་ཡ། ཨ་ནི་ལྡི་ལི་ལ་གྲང་མོ་སྐབས་སུ་ཡོད་གྲང་མོ་ཡོད་རེད། ཚ་བ་སྐབས་སུ་ཡོད་ཚ་བ། ཚ་བ་ད་ཉོས་ཁྱེད་རང་ལྡི་ལི་ལ་ཡོད། ལྡི་ལི་ལ་ད་བོད་པ་ཚང་མ་སླེབས་ཚར་ཡིན་གྱི་རེད་བསམ་གྱི་འདུག་སླེབས་མེད་མཁན་ཁ་ཤས་ཁ་ཤས་ཡོད་ཀྱི་རེད་ཡོད། ཨ་ནི་མུམ་བའི་ལ་མང་པོ་སླེབས་ཡོད་མ་རེད་བསམ་གྱི་འདུག་མུམ་བའི་ལ་ཡོད། ག་ཡིན་ན་མུམ་བའི་ལ་ཚང་མ་དེ་ལ་ལས་ཀ་བྱེད་མཁན་རྐྱང་རྐྱང་སླེབས་ཀྱི་རེད་ཡོད། གཞན་མིན་ན་ཕྱི་རྒྱལ་འགྲོ་མཁན་དེ་ཚོ་སླེབས་ད། དེ་ཚོ་མ་གཏོགས་ཧ་གོ་མ་རེད་བསམ་གྱི་འདུག་ཡོད། མུམ་བའི་སླེབས་ན་ཁྱེད་ཚོ་མུམ་བའི་ལས་ཀ་བྱེད་ན་མུམ་བའི་ལ་ཝིན་ཊར་ཡོད་མ་རེད་ཡོད། ཁྱེད་རང་སྤྱི་ཟླ་12་དང་པོ་འགྲོ་ལས་ཀ་བྱེད་ན་འོ་དེ་ནང་ལོགས་ལ་ཏིས་ཅིག་གྲང་མོ་ཡོད་རེད། སུ་ཊར་ཀྲབ་ཀྲབ་ཡོད། ཀྲབ་ཀྲབ་ཀྲབ་ཀྲབ། འོ་དེ་བི་དགོང་དག་ཞོགས་ཀས་གཅིག་པོ་གྲང་མོ་རེད། དགོང་དག་གྲང་མོ་མ་རེད། ཉིན་གུང་གྲང་མོ་མ་རེད། ཞོགས་ཀས་དང་དགོང་དག་གཅིག་པོ་སུ་ཊར་ཀྲབ་ཀྲབ་རོ་ཁྱེར་ནས་སླེབས་ན་འགྲིག་གི་རེད་ཡ་ཁྱེད་ཚོ། ཨ་ནི་གཞན་པ་ད་གྲང་མོ་ཡོད་མ་རེད་ཡ། ཨ་ནི་ད་ལྟ་དུས་ཚོད་ལ་སླེབས་ན་ད་ལྟ་ག་རེ་སྤྱི་ཟླ་8པ་རེད། སྤྱི་ཟླ་8པ་9པ་ནང་སླེབས་ན་སྤྱི་ཟླ་7པ་8པ་9པ་ནང་སླེབས་ན་ཆར་པ་ཡོད་རེད། ཁྱེད་རང་ཆར་པ་ཆར་ད་གོ་རེད་ད། འོ་དེ་རེད་ད། ཆར་པ་ཡོད་རེད། ཆར་པ་ད་ཕི་འགྲོ་ཡ་ཆར་པ་རེད། རྒྱལ་ཆར་པ་ཡོད་འདུག་ཅག་དཔེ་རྒྱལ་རེད་ད་ཆར་པ། ཨ་ནི་འོ་དེ་ཡོད་རེད་ཡ། ཨ་ནི་གཞན་པ་ཁྱད་པར་ག་འདུག་ད་ད་ལྟ་དྲན་པ་གསོས་ཡི་མི་འདུག་ངེད་ཀྱི་ད་འདིའི་བི་ཌིའོ་ད་ཡོད་ཚང་མ་བྲིས་ནས་དེ་བྲིས་ནས་བཟོས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། ངས་ད་ད་ལྟ་སན་ཌེ་ལ་བི་ཌིའོ་བླུག་ཡ་མི་འདུག་ལ་ངས་ཧོབ་ཏེ་མ་ངས་བཟོས་བཞག་པ། ཨ་ནི་གཞན་པ་ངས་དྲན་པ་གསོས་ན་ནེགསི་ཝི་ལོག་ནང་ལ་འོ་ར་ནེགསི་བརྙན་ཐུང་ནང་ལ་གོ། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། བའི། ཚེ་རིང་། ཊེག་ཀེར།